སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་འདི་ལོག་པ་ཁོ་ས་ལ་བྲིས་ཟེར་བཤད་འདུག་བ། ད་རྒྱུ་འབྲས་ཟེར་དེ་བཤད་ཀྱི་ཡོད་རེད། རྒྱུ་འབྲས་ཟེར་གི་རྒྱུའི་ནང་ལ་གཙོ་བོ་གཙོ་བོ་ང་རང་ཚོའི་ལས་དེ་བཤད་ཀྱི་ཡོད་རེད། ལས་ཟེར་ན་བྱ་བ་རེད། བྱ་བ་བཟང་པོ་ཅིག་གཞན་ལ་ཡང་ཕན་ཐོགས་ཡོད་པ་བྱས་པ་ཡིན་ན་དེའི་འབྲས་བུ་བཟང་པོ་ཡོང་ཡ། གཞན་ལ་གནོད་པ་བྱེད་ཡག་གི་ལས་བྱས་པ་ཡིན་ན་རང་ལ་སྡུག་བསྔལ་ཡོང་ཡ། ད་དེ་བྱ་བ་བཟང་ངན་ལ་བརྟེན་ནས་འབྲས་བུ་བདེ་སྡུག་ཡོང་བསྡད་ཡ་དེ་བྱས། ད་དེ་ལ་རྐྱེན་ཡོད་རེད། ཅེས་ལས་ཚེ་རབས་མང་པོར་ད་དེ་གི་ཡང་ད་གནས་བརྟན་གསུངས་ནང་བཞིན་བྱས་ནས་པའི་ཚེ་རབས་མང་པོའི་ད་ལས་ནང་ནས་ད་ལས་བྱེ་བྲག་པ་ཅིག་སྨིན་ཡ་དེ་ཡང་འཕྲལ་གྱི་རྐྱེན་མང་པོ་འབྱུང་གི་ཡོད་རེད། ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་གི་འཕྲལ་གྱི་རྐྱེན་དེ་ང་རང་ཚོ་མིའི་སྤྱི་སེམས་དེ་ཏོག་ཙམ་ཉུང་ཉུང་བྱས། ཅིག་དངོས་པོ་ཡར་རྒྱས་རྐྱང་རྐྱང་སྒང་ལ་ཕྱིན་པ་ད་འདི་གི་འཕྲལ་གྱི་རྐྱེན་འདི་བྱས་ཡོད་རེད། ཕུགས་ཀྱི་ཉེར་ལེན་གྱི་རྒྱུ་ང་རང་ཚོའི་སྔོན་བསགས་ཀྱི་ལས་ཀྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ས་འདི་འདྲ་ཡིན་དུས་ཙང་ནས་ལས་རེད་ཟེར་ནས་གཡུག་བཞག་ཡ་མ་རེད། ང་རང་ཚོས་ལས་གསར་པ་ཞིག་བསྒྲུབས་བྱས། བསམ་བློ་གུ་ཡངས། བསམ་བློ་རྒྱ་ཆེ་ས་ཞིག་གཞན་ཕན་གྱི་བསམ་བློ་མང་ཞིག་གི་ཐོག་ནས་བྱེད་ཐབས་གསར་པ་ཞིག་བྱུང་བ་ཡིན་ན་རྐྱེན་གསར་པ་བྱུང་བ་རེད། དེ་ལ་བརྟེན་ནས་ཡང་ལས་ངན་པའི་འབྲས་བུ་འདི་ལམ་སང་སྨིན་མ་ཐུབ་ཡ་ཅིག་དང་ལས་བཟང་པོའི་འབྲས་བུ་སྔོན་ལ་སྨིན་ཡ་ཅིག་ཡོང་ཐུབ་ཡ་འདུག་བ། བྱས་ཙང་འོ་ད་གཙོ་བོ་དེ་རེད། ང་ལ་ཡ་ཐམས་ཅད་མཁྱེན་པའི་མིང་ཡོད་རེད། དོན་དག་དེ་ཐམས་ཅད་མཁྱེན་པ་ཞིག་ད་མ་རེད་ད། ང་གཉིས་གཅིག་པ་རེད། སློབ་སྦྱོང་བྱས་ནས་ཏོག་ཙམ་ཤེས་ཀྱི་མ་གཏོགས་གཞན་ང་ཚོ་གཅིག་པ་རེད་ད། ད་ཚེ་སྔོན་མའི་བསོད་ནམས་བསགས་ཡ་མང་ཉུང་སྐད་བཤད་པ་ཡིན་ན། ང་ཕལ་ཆེར་འདུག་ང་རང་ཅིག་ད་ག་སོག་རེད། ཚོར་བ་ཡོང་ཡ་ད་ཅིག་རྨི་ལམ་དང་དེ་འདྲ་ལ་བལྟས་པ་ཡིན་ན་སྔ་མོ་རྒྱ་གར་གྱི་སློབ་དཔོན་དེ་འདྲའི་གི་སྐྱེ་བ་ཞིག་ཡིན་པའི་བཟོ་འདྲ་ཞིག་འདུག་བྱས་ཙང་ངས་ནང་ཆོས་སློབ་སྦྱོང་བྱས་ཚེ་རབས་མང་པོ་ཞིག་སློབ་སྦྱོང་བྱས་ཡོད་འདྲ། ཉམས་ལེན་བྱས་ཡོད་རེད། ཨ་ད་རྟོགས་པ་ནི་གང་ཡང་མི་འདུག་ཨ་ད།